བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ། ཨ་ནི་མ་མཇལ་བའི་རིང་ལ་ཆ་ཚང་མ་ལོ་ལ་ད་དེང་སང་བི་ཌི་ཡོ་ཏིས་ཤིག་གེབ་མང་པོ་ཆགས་ཀྱི་འདུག་ད་ལོ་དགོངས་དག་དགོངས་འགལ་མེད་པ། ད་ཏིས་ཤིག་བཟོས་ལས་དཀའ་ལས་ཁག་པོ་འདུག་ད་ཡིན་ནའི་ཡོ། ལས་ཀ་ཕུལ་ཊའིམ་འགྲོ་ཕྱིན་ནང་ལས་ན་དཀའ་ལས་ཁག་པོ་ཆགས་ཀྱི་འདུག་ད་ངས་ལ་འདིག་དང་ནམ་གྱི་ནོ་དེ་འདྲས་ཁག་པོ་ཆགས་ཀྱི་འདུག་ཨ་ནི། ད་རིང་ཁ་སང་གཟའ་ཟླ་བ་ནས་ཡང་ང་ནད་དགོངས་འགྲོ་བཞིན་པ། ཨ་ནི་འདི་ཕྱི་ནང་ད་ནང་ལ་ཡོད། ཨ་ནི་འདི་ཕྱི་ནས་ག་ལ་གི་རེད་ད་བི་ཌི་ཡོ་གཅིག་བཟོས་དགོས་འགྲོ་བསམ་ས། ཨ་ནི་ཁ་སང་གཟའ་ཟླ་བ་འདི་ཕྱི་ས་ང་གཟུགས་པོ་དེ་སྐྱོ་བོ་འགྲོ་ཆགས། ང་ནམ་རྒྱུན་ཁྲག་ག་ཅིག་དཀའ་ངལ་འགྲོ་ཡོད་ར། ཨ་ནི་ཨའི་རོན་སྐྱོ་བོ་ཡོད་རེད་བ་ཅི་ད་ནི། ཨ་ནི་ཁྲག་སྐྱོ་བོ་ཡོད་འདུག་མགོ་ཡུ་འཁོར་ཆིག་དོ། ཨ་ནི་ཁ་སང་སྨན་ཁང་ལ་འགྲོ་ཁྲག་བརྟག་དཔྱད་བྱེད་ཕྱིན་པ་ཉི་མ་གསུམ་དགོངས་པ་སྤྲད་ས་ནད་དགོངས། ཨ་ནི་ཞོགས་ཀས་ང་སྤུ་གུ་སློབ་གྲྭར་སྐྱེལ། ཨ་ནི་ང་རང་པཱ་ལགས་ནང་སླེབས་ཡིན་པ། པཱ་ལགས་མཉམ་དུ་རྗེས་ལ་བི་ཌི་ཡོ་བཟོས་འོ་བསམ་སོ། ཨ་ནི་པཱ་ལགས་ནང་བྲེ་དགོང་ང་དང་སི་པན་ཟ་དེ་ད། སི་པན་འདི་ཧ་གོ་ཡ་རང་ཚོ་ཡོད་ཞིམ་པོ་འདི། འདི་ག་ལ་ཨ་ཏ་རག་བྱེད་རྒྱུ་ཅོ་རོ་འདི་ད་ཞེ་དྲག་ཞིམ་པོ་མ་རེད། འདི་ཞིག་ད་རེཌ་ཅི་ལི་པི་ཀལ་ལས་དེ། ཀམ་པ་ནི་མིང་པྲི་ཡ་ལས་དེ་ཡོད་ཞིམ་པོ་འདུག་ཡོ། ཨ་ནི། འདི་གཅིག་ཟ་ཧ་ད་པཱ་ལགས་ལངས་ཚར་ཞོགས་ཀས་ཡོ། ལངས་ཚར་བ་དང་ཡང་ཞོགས་ཀས་ཆུ་ལོ་ཐ་མ་བཏུང་ཞིག་ད། ལྷོད་ལྷོད་བྱས་ནས་ཨ་ནི་རྗེས་ལ་བཟོས་ཡིན་བི་ཌི་ཡོ། ད་རིང་བརྙན་ཐུང་འདི་རང་ཚོར་སྤྲོ་བོ་བྱུང་ཡ་རེ་བ་ཡོད། ཨ་ནི་ཚང་མ་མུ་མཐུད་ནས་ང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ངའི་བི་ཌི་ཡོ་སྤྱི་བཏང་ནས་ག་དུས་ནས་རྒྱབ་ནས་ལཱསི་ལ་ཨེན་ཌིང་བཞག་བཞག་ཡ་རྟག་པར་དྲན་པ་བརྗེད་ཀྱི་འདུག་ཨ། ཚང་མ་མཐོང་གི་ཡོད། ངའི་བི་ཌི་ཡོ་ཨེན་ཌིང་བྱས་པ་དང་ཆད་འགྲོ་ར། ཨ་ནི་བི་ཌི་ཡོ་ཨེན་ཌིང་བྱས་སྟབས་ཕལ་ཆེར་འགྲོ་དྲན་པ་བརྗེད་འགྲོ་གི་འདུག་ཨ་ནི་འོ་འདི་བྱས་ནས་དགོངས་འགལ་མེད་པ་ཚང་མ་ལོ་ལ། ཨ་ནི་རྗེས་ལ་ལྟོས་ཡོང་གོ་རྗེས་ལ་ང་མགོ་ཅིག་བཀྲུས་པཱ་ལགས་ཚང་མ་གྲ་སྒྲིག་བྱས་མགོ་ཞིག་བཀྲུས་གྲ་སྒྲིག་བྱས། བི་ཌི་ཡོ་བཟོས་ཡིན་ཡ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་ད་པཱ་ལགས་ཆུ་ལོག་ནས་ད་ཐ་མ་བཏུང་ལྷོད་ལྷོད་ཇ་བཏུང་ཚང་མ་བྱེད་ས་ད། ད་ཅི་ནོ་དུ་སྒུག་བསྡད་ཡིན་པ། ཨ་ནི་ད་དྲི་བ་དྲིས་ལན་དུ་འགོ་བཙུགས་ཡིན་ད། པཱ་ལགས་ང་གཉིས་ཀ་ཞིག་ད་ངའི་པཱ་ལགས་དྲི་བ་དྲིས་རེད་ཡ། པཱ་ལགས་ལན་རྒྱག་རེད། ཨ་ནི་པཱ་ལགས་གྲ་སྒྲིག་ཡིན་པས། ཨོ་ད་དྲི་བ་ག་འདྲ་ཡིན་ན་ཅིག་བཀོད་དང་། ད་དྲི་བ་ལན་རྒྱག་ཐུབ་དེ་ལྟ་བ་ད་ཡིན་ནའི་ཕལ་ཆེར་ད་དྲི་བ་སྡུག་ཅག་དེ་ནི་ད་མེད་མ་རེད། ད་ངས་ཀྱི་དྲི་བ་ཁ་ཤས་འགྲོ་ཡོད་ར། ད་དྲི་བ་རྐང་10་ཡོད་རེད་རང་ཚང་མ་ལ་ནི། ཉན་གི་ཉན་གི་བྱེད་དེ་ར། ཚང་མ་ལོ་ལ་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། ང་རང་ཡིན་དེ་ད་ཅི་ངས་མགོ་བཀྲུས་ཀྱི་ལ་ས་མགོ་བཀྲུས་ཚར་ཡིན་པ་ད་སྐྲ་དེ་གཙང་མ་འགྲོ་ཚོར་གི་འདུག་ཡ་ད་དྲི་བ་འགོ་བཙུགས་ར་པཱ་ལགས། ཨོ་ཀེ། ད་དྲི་བ་དང་པོ་དེ། What's my birth date? ངའི་སྐྱེས་ལོ་སྐྱེས་ཚེས་ག་རེ། ད་ཤེས་ཀྱི་རེད་དམ། 1991། ཨོ། སྤྱི་ཟླ་3་པའི་གི་18་མ་རེད་པས། གསུམ་པ་དེ་འགྲིག་18་མ་རེད། སྤྱི་ཟླ་3་པའི་གི་13། 13་རེད་ཨོ། ཨོ་ས་རེད། གཞན་པ་པ་བ་ཁ་ཤས་ཡང་སྤུ་བ་ཤེས་ཀྱི་མི་འདུག་ཡ་ད་འདི་དྲི་བ་བྱེད་ར། དྲི་བ་དང་པོ། ཨ་ནི་དྲི་བ་གཉིས་པ། Who is your favorite child? པཱ་ལགས་རང་གི་སྤུ་གུ་དགའ་ཤོས་སུ་ཡིན། རྒྱུ་མེད་ཡིན་ང་ཡིན། ཨོ་ད་དེ་ཁྱེད་རང་ཡིན་པ་རེད་བ། ག་རེ་བྱས་ནས་རེད། ད་དེ་ག་སྤུ་གུ་དང་པོ་རེད་བ་དེ་བྱས་ནས། སྤུ་གུ་དང་པོ་རེད། ཨ་ལེ། རྒྱུ་མེད་དང་པོ་ནི་རྒྱུ་མེད་བརྩེ་བ་ཚ་ཡོད་རེད་ནི། མ་རེད། སྤྱི་བཏང་ནི། པ་ཕ་ལ་ཡ་དེ་ག་རེ་ནམ་ཏེ་བུ་མོ་ལ་བརྩེ་བ་ཚ་ལེ་ལེ་ཡིན་གོ་དོ། རེད་རེད། ད་འདི་ལྟ་རེད། འདི་ལྟ་ཡི་རེད། ད་དངོས་གནས་རེད། ང་ཡན་ཆད་ནས་པཱ་ལགས་དང་ཨ་མ་བརྩེ་བ་མེད་པ་ད་མ་ར་ཡང་པཱ་ལགས་ལ་ད་ང་ཕོ་ཅོ་ཅོ་འགྲོ་རྒྱུ་ཡོད་ཨེ་འགྲོ་རེད། ད་དྲི་བ་གཉིས་པ་ཆགས་ས། དྲི་བ་གསུམ་པ། When I was born, are you expecting a boy or girl? And how much are you happy? ང་སྐྱེས་དུས་ཙང་འགོ་ཚུགས་ཟེར། ཨ་ལེ་ནོ། ང་སྐྱེས་དུས་ཙང་ག་ལ་པཱ་ལགས་རང་གི་སྤུ་གུ་བུ་རེད་བསམ་སོ་ཡ་བུ་མོ་རེད་བསམ་སོ། ཨ་ནི་པཱ་ལགས་རང་ག་གམ་དགའ་སོ་ད། ང་ད་ག་ཡིན་ན་ད་དེ་དུས་ད་ང་ཚོ་གནས་སྟངས་ཡང་སྐྱོ་བོ་རེད། ག་ཡིན་ཟེར་ན་ཨ་མ་ང་གཉིས་གནས་སྟངས་སྐྱོ་བོ་རེད། ཨ་ནི་གནས་ཆུང་རྒྱབ་ལོགས་བསྡད་ཟེར་ནས་ཨ་མ་སྐྱེ་བསུ་རྒྱབ་བྱས་ཨ་ནི་ཡ། བདེ་ལེགས་སྨན་ཁང་ཁྲིད་འགྲོ་ཡིན་པ། བདེ་ལེགས་སྨན་ཁང་ཁྲིད་དུས་ཙང་ནས། ད་སྙིང་རྗེ། འདི་སྲུ་མོ་ཉི་མ་ཡོད་བ། ཨ་ལེ་འོང་། སྲུ་མོ་ཉི་མ་གི་ཨ་མ་དེ་ཡོང་ཡིན་པ་ཡོད། གྲོངས་མཁན་དེ་ཡིན་པ་ཡོད་པ་ཅན་དེ་ཡིན་ན་ཡང་འོ་པ་ཅན་དེ་འདྲ་ཞིག་རེད། ཨ་ནི་བྱམས་པ་སྒྲོལ་བྱམས། ཨ་ལེ་བྱམས་པ་སྒྲོལ་མ། བྱམས་པ་སྒྲོལ་དཀར་རེད། བྱམས་པ་སྒྲོལ་དཀར་ད་གྲོངས་ཚར་མ་རེད་སྙིང་རྗེ། བྱམས་པ་གྲོངས་ཡོད་མ། གྲོངས་ཚར་རེད། དེ་ཨ་ལེ་གྲོངས་གྲོངས། གྲོངས་ཚར་རེད་སྙིང་རྗེ། དེ་རོགས་པ་སླེབས་རེད་བ། ཨ་ལེ། ཨ་ནི་ད་དེའི་སྐབས་དུ་ལ་དཀོན་མཆོག་གསུམ་ཧ་གོ་མ་རོགས་ག་ཡིན་ཟེར་ན། བཟའ་ཚང་གསར་པ་རེད། དེའི་སྒང་ལ་དཀོན་མཆོག་གསུམ་འགྲོ་སྟངས་ཧ་གོ་མ་རོགས། ཨ་ནི་དེ་ལས་སྨན་ཁང་འགྲོ་དུས་ཙམ་ནས་ཡང་ སྤུ་གུ་ད་བུ་ཡིན་གྱི་རེད་བསམ་སོང་། ཏག་ཏག་ཁོ་རང་དང་པོ་སྐྱེ་དུས་ཙམ་ནས་བུ་རེད་དོ། ཨ་ནི་ཡིན་ནའང་སོ་སོའི་བསོད་བདེ་དཔལ་འཁོར་གྱི་ཁྱོ་ག་ཡོད་མ་རེད། ག་ཡིན་ཟེར་ན། ཧྲུང་ལོག་སོང་། ཧྲུང་ལོག་ད་བོད་པའི་སྐད་ལ་ཧྲུང་ལོག་སོང་ལབ་ཀྱི་རེད། བུ་མོ་ཆགས་སོང་མཇུག་ལ་ཡང་། ང་བུ་ནི་བུ་མོ་གྱུར་ཞིག་ཡང་དང་པོ་ཡང་བུ་འདྲ་བོ་ཡོད་རེད་མོ། ཇོ་དུ་ཆེན་པོ་འགྲོ་འདུག་ཡ། ཨ་ནི་པཱ་ལགས་རང་དགའ་ཟེར། ཨོ་ད་གང་ཟེར་ན་སྤུ་གུ་དང་པོ་རེད་བ་ཅིག་བཟའ་ཚང་སྤུ་གུ་དང་པོ་ཡོད་དུས་ཁྱད་མཚར་ཞིག་འདུག་བ། དཀོན་མཆོག་གསུམ་ད་དེ་བརྩེ་བ་ཡང་མེད་པ་མ་རེད། བརྩེ་བ་ཡོད་པ་ཟེར་ན་ཡོད་པ་རེད། ཡིན་ན་ཁྱད་མཚར་ཅིག་ངོ་ཚ་ཡིན་འགྲོ་ཁྱད་མཚར་ཞིག་འདུག་བ། ཨ་ལེ། དེ་གང་ནས་ང་ད་ལོ་29གསར་པ་རེད། ཨ་མ་ལོ། ཨ་མ་ད་ཆུང་ཆུང་ཨ་མ་ལོ་19གསར་པ་རེད། ཨ་མ་19ལ་སྐྱེས་ཡོད་མ་རེད་ད་པ། མ་རེད། ཨ་མ་ལོ་19གསར་པ་རེད། ང་སྐྱེས་དུས། མ་རེད། སྐྱེས་དུས་ད་མ་རེད་བ། སྐྱེས་དུས་མ་རེད་མ་རེད། འདི་ལ་ཡིན་མ་ངས་སྤུ་གུ་སྐྱེས་དུས་ལ་སྤུ་གུ་སྐྱེས་དུས་ཨ་མ་ཡང་ང་དང་གཅིག་པ་རེད་ཤག་ཨ་མ་21ལ་སྐྱེས་འདུག་ང་22ལ་སྐྱེས་ཤག་འོ་དེ་འདྲ་ཞིག་རེད། དེ་འདྲ་བྱས། དྲི་བ་གསུམ་པ། ད་དྲི་བ་བཞི་པ་རེད་ད། What were your mother's best qualities? པཱ་ལགས་རང་གི་ཨ་མ་ཡོད་ད། ང་ཚོ་རྨོ་མོ་བོད་ལ་ཡོད་ར། འོ་འདི་ཀོ་ལི་ཊི་ཡག་ཤོས་རྨོ་མོ་ལ་ག་རེ་ཡོད་ད། ད་ངའི་ཨ་མ་གྲོངས་མཁན་དེ་ལས་ད་ཀོ་ལི་ཊི་བཤད་ན་ད་བཤད་སྲོལ་ཁོ་རང་ཡོད་མ་རེད། ག་ཡིན་ཟེར་ན་ཨ་མ་རྦད་ཁོ་རང་དཔེ་སེམས་བཟང་པོ་བྱས། ཕྱི་ལོགས་ནས་མི་ངོ་མ་ཤེས་དེ་འདྲ་ཡོད་ན་ད་འབྲུག་པ་དེ་འདྲ་ཡོང་གི་ར། ང་ཚོ་ལུང་པ་ལ་ཡ་འབྲུག་པ་ཡར་མར་ཡོང་དུས་ཕྱི་ལོགས་མི་ངོ་ཤེས་པ་དེ་ཡིན་ད་ཡིན། འབྲུག་པ་དེ་ཚོ་ལ་ཇ་ཆང་ཁྱེར། ཨ་ནི་རྩམ་པ་དེ་ཚོ་སྤགས་ཟ་ཡ་དེ་ཚོ་ཁྱེར། དཔེ་མི་ངོ་མ་ཤེས་དེ་ཚོ་བྱེད་ཀྱི་རེད། ཨ་ནི་ནམ་རྒྱུན་ནམ་ཞག་རྒྱུན་དུ་ནི་དཔེ་སེམས་པ་བཟང་པོ། སེམས་པ་བཟང་པོ། ད་ངའི་ཨ་མ་གྲོངས་མཁན་དེ་ལ་ཡ་སྤུ་གུ་13སྐྱེས། གཅིག་ད་ཁོག་པའི་ནང་ལོགས་ནས་ད་མེད་པ་ཆགས་རེད། ད་སྤུ་གུ་གཅིག་ཕ་གི་ལ་ཡ་ཨ་ནི་སྔ་མ་ཕལ་ཆེར་ལོ་ཟླ་བ་བརྒྱད་དགུ་ད་ལོ་གཅིག་ཟ་མ་ཟིན་ཅིག་རེད། ད་གསལ་པོ་རང་ལ་ཤེས་མི་འདུག་རོ། དེ་དུས་རྒྱ་མི་གི་ཕ་གི་ལ་ཡ་རི་འགོག་དམག་འཁྲུག་ལས་དེ་འདྲ་བྱས་ན། ཇ་པན་དང་རྒྱ་མི་གཉིས་དམག་འཛིང་པའི་སྐབས་དུ་ལ་ད་དམག་རྒྱགས་གྲ་སྒྲིག་འབྲུ་རིགས་གང་ག་ཡ་བསྡུ་དགོས་པ། མི་མང་གི་འབྲུ་གང་ག་ཡ་དཀའ་ལས་ཡོད་རྒྱུ། ད་དེ་དུས་ཨ་ནི་ལས་ཀ་དཀའ་ལས་ཁག་སྤུ་གུ་ལ་ལྟོ་ཡག་པོ་མ་རག་པ་བྱས་ནས་སྤུ་གུ་དེ་ནས་གྲོངས་རེད། འོ། ཡ་སྤྱིར་བཏང་ངའི་ཨ་མ་ད་རྦད་དེ་ཧ་ལས་པའི་སེམས་པ་བཟང་པོ་དང་སྤྱིར་བཏང་མི་ལ་རྦད་ངོ་ཤེས་མ་ཤེས་སྐད་ཆ་ཁོ་རང་ཡིན་པ། ངོ་ཤེས་པ་དེ་ཡིན་ན་ཡིན། ངོ་མ་ཤེས་པ་དེ་ལ་ཡང་ནི་འབྲུག་པ་དེ་ཚོ་ད་ཕྱི་ལོགས་ནས་ཐག་རིང་པོ་ཡོང་དུས་ནས་རྟ་དང་བོང་གུ་གཡག་དེ་ཚོ་ཞིག་ཡོང་དུས་ནས་ཇ་ཆང་ཁྱེར་རྩམ་པ་ཁྱེར་ཨ་ནི་དེ་འདྲས་འགྲོ་གི་རེད། ཨ་མའི་ཀོ་ལི་ཊི་འོ་དེ་འདྲས་རེད། ད་དཔེ་ཡག་པོ་ཡོད། ཨ་ལས་སེམས་པ་བཟང་པོ་ཡོད་ར། ཡ་ཡོད། སེམས་པ་བཟང་པོ་ཡོད་རེད། ད་དྲི་བ་གཉིས་པ་དེ་འདྲ་བོ། ད་དྲི་བ་ལྔ་པ་དེ་འདྲ་བོ་རེད་ར། What were your wife's best quality? ད་ང་ཚོ་ཨ་མ་ཚོ་ལོ་མ་ད་འོ་དེ་གི་ད་ཀོ་ལི་ཊི་ཡག་ཤོས་ག་རེ་ཡོད། ད་ངའི་སྐྱེ་དམན་དང་ངའི་ཨ་མ་གྲོངས་མཁན་འདྲ་བོ་འདྲ་བོ་རེད། ད་ག་ཡིན་ན། ད་ག་ཡིན་ན། མི་ཕྱི་ལོགས་ལ་ཡ་ད་སྤྱིར་བཏང་རྦད་དེ་མི་སྐྱོ་བོ་དང་མི་ཏོག་ཙམ་ཅིག་རྦད་ཅིག་སོ་སོ་ལ་རྦད་ག་རེ་ལབ་དགོས་ད་རྦད། རེད་རེད། དེ་ཅིག་སྐྱོ་བོ་དེ་ཚོ་ལ་ཡ་རྦད་དེ་སོ་སོ་ལ་མེད་པ་ཡིན་ན་བྱེད་དགོས་ཡིན་དེ་འདྲ་རེད། ཨ་ནི་སྤྱིར་བཏང་ད་སེམས་བཟང་པོ་ད་ཡོད་པ་བྱས། དེ་འདིའི་སྒང་ལ་ཡ་སེམས་པ་ཆུང་ཆུང་རྦད་དེ་ཁོ་རང་མི་ཏོག་ཙམ་ཅིག་སོ་སོ་ལ། བརྙས་བཅོས་ཤིག་བཤད་པ་ཡིན་ན་ལམ་སང་ཕར་ང་ནི་སྐད་ཆ་ནི་བཤད་ཐུབ་ཀྱི་མ་རེད། ལམ་སང་མིག་ཆུ་བཏང་མཁན་དེ་ནི་རེད། མིག་ཆུ་བཏང་མཁན་ནི་བྱས། ཨ་ནི་སྤྱིར་བཏང་ནས་ནམ་ཞག་རྒྱུན་དུ་ནས་སེམས་པ་བཟང་པོ་དང་ཨ་ནི་མི་ལ་མཐུན་ལམ་ཡག་པོ། ཨ་ནི་སྤྱིར་བཏང་ལས་ཀ་བྱེད་ས་སྔ་མ་ང་ཚོ་པད་ཟ་དང་པོ་དང་པོ་ཀི་ནོར་གི་ཛུབ་ཏུ་ལངས་ད་གཉེར་མཁན་དེ་སི་ལན་ཅིག་ཡོད་རེད། དེ་ལ་ཡ་པད་ཟ་ལབ་ཡ་དེ་ལས་བཟང་ལས་ཤིག་དེ་ནི་ཁོ་ལ་ཤེབ་ལབ་ཡ་དེ་ཁོ་རང་གི་པ་ཕ་དེ་དཔེ་མི་སྲིད་སྦེལ་ཇམ་གི་སྦེལ་ཤེབ། སྐད་གྲགས་ཡོད་རྒྱུ་དེ་འདྲ་རེད་དོ། པ་ཕ་ད་གྲོངས་ཚར་རེད། དེའི་བུ་དེ་ཡང་ཤེབ་ཌི་པི་ལོ་མ་སྤྲད་རྒྱུ་དེ་འདྲ་རེད། འོ་ད་ནི་ཁོ་ལ་ང་ཚོ་དཔེ་ཡག་པོ་བྱེད་ཀྱི་རེད། དཔེ་ཡག་པོ་བྱེད་དེ་དུས་ག་ཡིན་ཟེར་ན་ལབ་ཀྱི་རེད། སྒྲོལ་མ་ཅེ་ལབ་ཀྱི་རེད་རོ། སན་ཤའི་ནིང་ལབ་ཀྱི་རེད། ཨ་མ་སླེབས་སོང་ན་རྦད་དེ་སན་ཤའི་ནིང་སླེབས་སོང་ལབ་ཀྱི་རེད། ད་ཉི་མ་ཤར་བ་ནང་བཞིན་འདུག་ད་ག་འདྲ་དེ་ག་ཟིག་རྦད་དེ་ཕྱི་ལོགས་མི་གི་ད་སྦེལ་ཇམ་གི་མི་ཁོ་རང་ཚོ་དེ་ས་སྐྱེས་རྡོ་སྐྱེས་མི་དེ་འདྲ་ལབ་ཀྱི་རེད། སྤྱིར་བཏང་ཁོ་རང་ནི། ང་སྨན་རྩིས་ཁང་ལ་ལས་ཀ་བྱེད་དུས་ཙམ་ན་རྦད་དེ་རྒན་གོག་དེ་ཚོ་གི་རྦད་དེ་ཡ་ཡུལ་གི་རྦད་དེ་ཨ་མ་ད་བུ་མོ་དེ་དེ་ལ་མ་དེ་ཕངས་སོང་ཟེར་གི་འདུག་ཟ། ད་དངོས་གནས་རེད། ད་དེ། དེ་འདྲ་ཡོད་ཨ་མ་ལ། སེམས་པ་དཔེ་བཟང་པོ་ཡོད་རེད། སེམས་པ་བཟང་པོ། ཨ་ནི་ད་ག་རེ་མོ་ག་རེ་ཡིན་ནམ་ན་གང་ལྟར་མི་ལ་ཡ་སྐྱོ་བོ་ལ་ཡ་རོགས་པ་བྱེད་ལི་ད་ཆེ་ཆུང་ཅིག་མ་གཏོགས་པའི་གང་ལྟར་མ་བྱས་པ་བསྡད་གི་མ་རེད། ད་ངས་གི་མ་གནོང་ཟེར་ག་ཚོད་ག་ཚོད་བྱས་ཟེར་ད་ན་འདི། རེད། ཟ་ཁང་པར་ལབ་གི་མ་རེད་བ། འདི་ལྟར་རེད། ཉི་མ་ཨ་མ་གཉིས་སློབ་གྲྭ་ད་ང་སློབ་གྲྭ་ནས་གུང་སེང་འགྲོ་སླེབས་བྱེད་དུས་རླུང་འཁོར་ཞོགས་ཀས་སྔ་པོ་ང་ཚོ་རླུང་འཁོར་འགྲོ་ཡ་འགྲོ་ལུགས་སྲོལ་ཡོད། རླུང་འཁོར་འགྲོ་བྱེད་དུས། གླིང་སྐོར་ལ། གླིང་སྐོར་རོ། གླིང་སྐོར་ལ། རླུང་འཁོར་ལབ་ན་ག་ལ་རེད། བོད་སྐད་ཤེས་ཀྱི་མི་འདུག་གླིང་སྐོར་ལ་འགྲོ་བྱེད་ར། ཨ་ནི་ཉིན་རྗེས་རྒན་གོག་དེ་འདྲས་མ་ཎི་སྐོར་ར་མང་པོ་འགྲོ་ཡ། འོ་ཁ་ཤས་སྙིང་རྗེ་སྣབས་ཏུ་ལུས་རྒྱུ་འགྲོ་དང་ནི། ཇུ་འགྲོ་ཕིན་འགྲོ་ངེས་རེད་དོ། སྙིང་རྗེ་ཨ་མ་ལམ་སང་སྣབས་ཏུ་བྱེད་རོགས་བྱེད། ལུས་པ་དེ་ཚོ་མ་གཡུག་རོགས་དེ་ཁ་ལ་ཁ་ནས་མ་དེ་བྱེད་དུས་ཙང་ག་ལ་མ་ཁ་བྱེད་རོགས་བྱེད། ཇུ་འགྲོ་དེ་ཚོ་རྒྱབ་ཨ་མ་དཔེ་དེ་ཡོད་རྒན་གོག་ལ་དགའ་བོ་ཇོ་འོ་དེ་ཡོད་བྱེད་དང་རྒན་གོག་དེ་འདྲ་ལ་དཔེ་ཨ་མ་བྱམས་པོ་ཡོད་ཡ་བྱེད་དང་ད་ཨ་མ་ད་དཔེ་ཡག་པོ་ཡོད་བྱེད་དང་། ད་དེ་དེ་གང་ལ་ཨ་ནི་ངས་མཐོང་ཚར་བ་དང་ང་གཉིས་སེ་སྒྲོལ་མ་ང་གཉིས་མཉམ་དུ་བསྡད་ནས་ད་ཕལ་ཆེར་ལོ་35ལ་ཁ་ཏག་ཏག་བྱེད་ཀྱི་འདུག་རོ། སྔ་མ་གནས་ཆུང་རྙིང་པའི་རྒྱབ་ལོགས་བསྡད་དུས་ཙང་ནས་ད་ནི་རམ་ལ་ཡ་ཅིག་ཡོད་ད་ཁོ་པུ་ལི་སི་རེད་སྙིང་རྗེ། ཁོའི་ཁང་པ་བསྡད་དུས་ཙང་ནས་ཡང་པ་ཕ་གྲོངས་མཁན་དེ་ད་སྤྱི་བཏང་ནས་སྔ་མ། གླིང་སྐོར་ལ་ཡ་མ་ཎི་བསྐོར་བྱས་ནས་བསྡད་ཀྱི་བར་ད་མོ་རྒྱབ་བྱས་ནས་མོ་དཔེ་སྡིག་པོ་ཡོད་རེད། ཨ་ནི་པ་ཕ་གྲོངས་མཁན་དེ་མོ་ཁོ་རང་སོ་སོ་སོ་རྒྱབ་བྱས་རོ། རེད། ད་ང་མིག་དེ་གཅིག་གཤག་བཅོས་བྱས་ན་ཡག་ས་རེད་ཟེར། ཨ་ནི་མ་གའི་ཀྲན་ཀྲ་སྨན་ཁང་ལ་ཡ་དེ་ཀང་ར་ལ་མིག་གཤག་བཅོས་བྱས། མིག་གཤག་བཅོས་བྱེད་དུས་ཙང་ནས་ཡང་ཨ་ནི་བད་མིག་བད་སྡུག་འགྲོ་ནས་ད་ལོ་གསུམ་ཙམ་ཞིག་ད་ཉལ་སར་ལྷུམ་བསྡད། ད་དེ་དུས་ངས་སྐྱེ་དམན་གྱི་ཀོ་ལེ་ཊི་དེ་ནས་མཐོང་ཚར། གང་ཡིན་ན་དེང་སང་དུས་ཚོད་ལས་དེ་འདྲ་ཁག་པོ་རེད། ད་ཕ་མ་ལ་ཡ་དེ་འདྲ་བྱེད་མཁན་བད་སྐྱག་ཅིང་ཅིང་གཡོག་ཆ་ཚང་གཟུགས་པོ་འདྲའི་སྣུམ་ཤིག་རྒྱག་ཡ་དེ་ཚོ་ཆ་ཚང་བད་ཁོ་རང་ངས་ཀྱི་ལོ་གསུམ་ཙམ་ནང་མཐོང་ཚར་བ། ད་དེ་དུས་དངོས་གནས་བྱས་ན་ལོ་གསུམ་ཙམ་ཉལ་ས་ནང་ལྷུང་བསྡད་དུས་བད་གཡོག་ཆ་ཡག་པོ་མ་བྱས་ན་རྐུབ་རྡོལ་གྱི་ཡོད་ལབ་འུ་ད་ཨི་ཁང་རྒྱག་ནས་ཨི་ཁང་འདོན་གྱི་ཡོད་ལབ་འུ་འདུག་བ། ད་དེ་འདྲ་དོན་ཡོད་མ་རེད་སྙིང་རྗེ། ད་དེ་འདྲ་ རེད་རེད། ཨོ་བོལ་ད་དཔེ་ཡག་པོ་བྱས་ད་དེ་འདྲའི་དངོས་གནས་དྲང་གནས་བད་དེ་སྐྱེ་དམན་བཟང་པོ་ཡོད་དང་ཡིན་ནའང་ད། དུས་ཚོད་དེང་སང་དུས་ཚོད་ལ་ཡ་དེ་འདྲ་ཁག་པོ་རེད། ད་སྤུ་གུ་གི་ཕ་མ་ལ་དེ་འདྲ་ད་ལོ་གསུམ་ཙམ་ཉལ་ས་ལ་ལྷུམ་བསྡད་དེ་དུས་ཨ་ནི་སྐྱག་གཡོག་ཅིང་གཡོག་བྱས། ད་ལུས་པ་སྙིང་རྗེ་སྔ་མ་སྔ་མ་ཐ་མ་དུང་འོ་ས་ལུས་པ་ཞེ་པོ་ལུས་པོར་ཁོ་རང་དྲི་མ་དེ་འདྲ་ཡོད་རེད། དེ་ནི་དོ་སྣང་མེད་པའི་ཀུན་སྤྱོད། རེད་འོང་། ཨ་མ་མ་ད་དེ་ངས་མཐོང་ཚར་བ། ངས་མི་ཡང་ད་ག་སེ་རྩོམ་སྐྱོ་དེ་འདྲ་མ་རེད། ད་ངས་མི་མཐོང་ནས་སྐད་ཆ་བཤད་དགོས་རེད། ད་འོ་དེ་དེ་ཡིན་དུས་ཙམ་ནས། ང་གི་སྤོ་བོ་ནང་ལ་སྙིང་རྗེ་ཉལ་ས་ངས་དེ་རང་ང་ཚོ་སྔོན་མ་ཡིན་ན། ལུས་པ་འདི་གཡུག་ཡས་མེད་བ། ད་འདི་གཡུག་དེ་ཐུག་མ་ར་འདི་གྲྭ་པ་ཆེན་པོ་འདི་འདྲ་ཡོང་ན་སྤོ་བོ་སྙིང་རྗེ་ལུས་པ་ས་ལ་ལུས་པ་འདི་ན་གཡུག་དེ། ཨ་མ་གི་ད་འདི་ཚང་མ་གསང་སྤྱོད་ན་གཡུག་བཀྲུས་བྱ་ས་ལག་པ་ཡིག་རྩིས་རྒྱག་ན་འོ་བཀྲུས་ང་འོ་དྲན་པ་དཔེ་ཡག་པོ་འདུག་ཡ། འོ་ད་ཨ་མ་ཀོ་ལེ་དེ་འདྲ་ཡོད་ད། རེད་ད། ད་དྲི་བ་རེད། འགྲོ་གི་རེད་ད་ར་ཨ་མ་འོ་འགྲོ་གི་རེད་ད། མི་སྐྱེ་དམན་དཔེ་སེམས་པ་བཟང་པོ་ཡོད་ར་ཨ་མ་དངོས་གནས་ཡོད་ར། དྲི་བ་ལྔ་པ་ཚར་བ་བྱས་ད་དྲི་བ་དྲུག་པར་ད་པ་ལ། What was the most difficult thing you went through as a child? ད་པ་ལགས་རང་གི་ཆུང་དུས་སྐབས་དུ་ནིམ་དེ་པ་ལགས་རང་གི་ད་སྤུ་གུ་དུས་ཚོད་སྐབས་དུ་འདུག་ཨ། མི་ཚེ་དཀའ་ལས་ཁག་ཤོས་ག་རེ་བྱུང་ས་བོད་ལ། ད་བོད་ལ་མི་ཚེ་དཀའ་ལས་ཁག་པོ་རེད་ལ། སྤུ་གུ་ཆུང་ཆུང་སྐབས་དུ་ད་ཞེ་དྲག་ཞེ་དྲག་ད་དྲན་པ་གསོས་གི་མ་རེད། ཡིན་ན་ད་དེ་དུས་ད་དཀའ་ལས་ཁག་ཤོས་དེ་ང་ཚོ་འདི་ལ་ཡ་ཅི་ལས་དེ་ངའི་ལུང་པ་དེ་ད་སྟོད་ངབ་རིང་རྫོང་ངབ་རིང་རེད། ཨ་ནི་རྫོང་ངབ་རིང་བྱས། ཨ་ནི་འདི་ཤང་དེ་རྡོ་བའི་ཤང་རེད། ཨ་ནི་ད་རྒྱ་མི་སྐད་ལ་ཆུས་ལབ་ཀྱི་རེད། ང་ཚོ་ཤང་ལབ་ཀྱི་རེད། བོད་པའི་སྐད་རྒྱག་དུས། ད་དེ་ནས་ལུང་པ་དེ་སྤྱི་བོའུ་ཨ་མ་མ་འདྲེན་པའི་ལུང་པ་ལབ་ཀྱི་ཡོད། ད་སྤྱི་བོའུ་ཨ་མ་མ་འདྲེན་པའི་ལུང་པ་ཟེར་དེ་རྒྱུ་མཚན་དེ་ག་ཡིན་ཟེར་ན། ད་དེ་ལ་ཡ་མག་པ་སྤྲད་ན་རེད། མནའ་མ་སྤྲད་ན་རེད། སུ་སླེབས་པ་ཡིན་ན། ད་ཨ་མ་དྲན་གྱི་མེད་བཤད་སྲོལ་ཡོད་རེད། ཡིན་ན་ས་ཆ་ས་མ་གྲོག་དཔེ་སྐྱིད་པོ་ཡོད་རེད། ས་མ་གྲོག་སྐྱིད་པོ་བྱས། དབྱར་ཁ་ཆར་པ་ཞེ་དྲག་མ་བབས་པ་ཡིན་ན་ཅི་ཆུ་ལས་དེ་ཆུ་ཡོད་ར། དེ་གི་ཞིང་ཁ་ལ་ཆུ་པ་བཏང་ཡ་ཡོད་རེད། དཔེ་ས་ཆ་སྐྱིད་པོ། ས་ཆ་ཁུག་ཀྱོག་ཁུག་ཀྱོག་འདྲ་བོ་ཅིག་རེད། དེ་ཡིན་ན་ས་ཆ་དཔེ་སྐྱིད་པོ་ཡོད་རེད། ས་མ་གྲོག་རེད། ས་མ་གྲོག་ལབ་དུས་ཙང་ནས་ད་ལུང་པའི་ཕུ་ལ་ཡ་འབྲོག་པ་བྱས། འོག་ལ་ཡ་ད་ཞིང་པ་འོ་ཨེ་འདྲ་རེད། ད་དེའི་སྐབས་དུ་ཆུང་ཆུང་ལ་དཀའ་ལས་ཁག་ཤོས་དེ་ག་ཡིན་ན། སྤུ་གུ་ལོ་བརྒྱད་དགུ་དེ་འདྲ་རེད་ད། བརྒྱད་དགུ་དེ་འདྲ་བྱེད་དུས་ཙང་ནས་ཡང་དཀོན་མཆོག་གསུམ། ལུག་རྫིར་འགྲོ་ར། ར་དང་ལུག་འཚོ་ག་ད་བོད་ལ་ཡ་བྱ་གླག་ལབ་ཡ་དེ་བྱ་གླག་བྱ་གླག་ལབ་ཡ་དེ་ད་བྱ་དེ་དཔེ་ད་ཁོ་རང་རེབ་ཕྲུག་དང་ཅིག་ཚེར་སྡོང་དེ་འདྲ་ཨེ་ཅིག་ཡར་མར་ཡོང་དུས་ད་གནམ་གྲུ་ནང་བཞིན་དཔེ་ད་ཇེཊ་ཨེ་ལས་ཡ་འོ་དེ་ནང་ཡོང་དུས་བཀྱག་ནས་འཁྱེར་འགྲོ་གི་རེད། ད་དེ་དུས་ཅིག་ཞེད་ཀྱི་ཡོད་ཞེད་ཀྱི་ཡོད། དཀོན་མཆོག་གསུམ། ད་དཀོན་མཆོག་གསུམ། འུར་རྡོ་ང་ཚོ་འུར་རྡོ་རྟག་པར་ཞིག་འཁྱེར་འགྲོ་གི་རེད། ལུག་རྫི། ལུག་རྫི་སྤེན་པ་བཀྲ་ཤིས་བྱེད་དུས་ཟེར་ན་འུར་རྡོ་མེད་ན་ཡོང་གི་མ་རེད། ད་ར་དང་ལུག་གཡང་གཟར་པོ་དེ་ཚོ་འུར་རྡོ་འཁྱེར་དུས་ཟེར་ན་ཡང་ཚུར་ལོག་ཡོང་གི་རེད། འོ་ད་དེ་དཔེ་དཀའ་ལས་དཀའ་ལས་ཟེར་ན་ད་སེམས་པ་ལ་ཡ། ད་བྱ་གླག་ག་དུས་ཡོང་གི་རེད་བསམ་ནས་ཞེད་སྣང་དཔེ། དེ་བྱས་ཨ་ནི། ད་ཕ་གི་ལ་ཡ་རྒྱ་མི་གི་མི་མང་ཀུང་ཧྲེ་ལབ་ཀྱི་རེད། མི་མང་ཀུང་ཧྲེ་ལབ་ཚེ་རྒྱ་སྒ་རྒྱག་ལབ་ཀྱི་རེད། སྒ་རྒྱག་ལབ་ཚེ་ད་ལོ་8ནས་བཟུང་ནས་སྤུ་གུ་ཕ་གི་ལ་སློབ་གྲྭ་བྱས་ད། དེ་ཞིང་ཁ་ལ་ཡ་ལུད་རྒྱག་ཡ་དང་ས་དབོར་ཡ་དེ་འདྲ་ལྟོ་ཕད་ཆུང་ཆུང་བཟོ་གི་རེད། མི་ཆེ་ལ་ཆེ་བཟོ་གི་རེད། ད་སྒ་རྒྱག་ལབ་ཚེ་དེ་དུས་དཀོན་མཆོག་གསུམ། ད་དཔྱིད་ཀ་དེ་ཚོ་ཞིང་ཁ་ལ་ཡ་ལུད་དང་ས་ཡ་བསགས་དུས་ཙང་ནས་ཡ། འོ་ད་དེ་ལྟོ་བས་དེ་གི་དེ་ཉི་མ་ཚར་ཅིག་ཡོད་རེད། འོ་ད་དཀོན་མཆོག་མཇིང་པ་དེ་ཚོ་དམག་ཁོ་རང་ཚོ་རེད། འོ་ད་དེ་དཀའ་ལས་ཚ་ཤོས་དེ། ང་ཚོ་བོད་ལ་དཀའ་ལས་མང་པོ་རྒྱབ་ཚར་གྱི་རེད། ད་ག་རེ་བཤད་ན་བཤད་ཚོད་ཡོད་མ། ད་དེ་རིང་དེ་ག་ཚོད་བཞག་ཤོག་ཨོ་ཀེ། ད་དྲི་བ་དྲུག་པ་དེ་ཚར་བ་བྱེད་ར། བདུན་པ། What's something you had during childhood that kids from my generation missed out on? ལ་ར། ད་པཱ་ལགས་རང་གི་ཆུང་དུས་ད་སྤུ་གུ་སྐབས་དུས་ཀྱི་ཚོར་བ་བརྗོད་ར། འོ་དེ་ད་དེང་སང་སྤུ་གུ་གི་ད་དེ་བར་ལ་བསྡུར་ན་ད་ག་རེ། ད་ག་རེ་རེད། missed out ལབ་ན་ད་ག་འདྲ་ལ་ད་བོད་པ་དོན་ད་ལྟ་ལོ། ཁྱད་པར་ག་རེ་འདུག་ལས། ཁྱད་པར་མ་རེད་ད། དེང་སང་སྤུ་གུ་ད་སྔོན་མ་གི་སྤུ་གུ་བར་ལ་ཅིག་མ་ཚང་རྒྱུ་ཅིག་ག་རེ་འདུག་ད། མ་ཚང་རྒྱུ་ད་ཅིག་ཉུང་དྲགས་རྒྱུ་འདུག་ད་ཅིག་མ་ཚང་རྒྱུ་ད་མང་པོ་ཡོད་རེད། དེང་སང་དང་སྔ་མའི་བར་ལ་རྦད་དེ་ས་དང་གནམ་དུ་ཁྱད་པར་ཡོད་རེད། ག་ཡིན་ན་སྔ་མའི་སྤུ་གུ་དེ་ཚོ་ལ་ཡ་ད་ཕ་མ་ཁོ་རང་རྦད་དེ་ཁོ་རང་འདི་རེད་བ། ག་ཡིན་ཟེར་ན་ཞིང་པ་ཡིན་དུས་ཟེར་ན་སློབ་གྲྭ་ང་ཚོ་འཛིན་གྲྭ་གསུམ་པ་བར་དུ་མ་གཏོགས་ཡོད་མ་རེད། བོད་ཡིག་སློབ་གྲྭ་རྒྱ་ཡིག་སློབ་གྲྭ་དེ་ཚོ་འགོ་བཙུགས་ཡོད་པ། དེང་སང་ད་འགོ་བཙུགས་ཡོད་རེད་ལགས་དོ། ད་དེ་དུས་ཕ་མའི་མཉམ་དུ་ཨ་ནི་སློབ་གྲྭ་དེ་ཚོ་གྲོགས་ཚོ་བྱས་ཕ་མའི་མཉམ་དུ་ཡིན་གཅིག་མིན་གཅིག་ད་ཞིང་ཁ་ལ་ཡ་རྦད་དེ་ལུད་འགྲོ་དབོར་ཡས་དང་རྩྭ་རྔ་ཡས་དང་བཙས་མ་རྒྱག་ཡས་དང་མགོ་དབོར་ཡས་དང་། ཨ་ནི་ད་དུད་འགྲོ་སེམས་ཅན་རྐུབ་ལ་འགྲོ་ཡས་དང་བ་ཕྱུགས་ཀྱི་ལྕུ་བ་དང་ད་དེ་ར་དང་ལུག་བླུག་སའི་གི་རི་མ་འདི་ཚོ་དབྱེ་བ་བཅད་བྱས་ནས་ད་ལས་ཀ་དཔེ་མང་པོ་ཡོད་རེད། རྦད་དེ་དེ་དུས་ཡིན་མིན་ཁོ་རང་ཡོད་མ་རེད། ཕ་མ་སྤུ་ཆུང་ཆུང་ནས་བ་གི་གོམ་བྱང་འགྲོ་ཡོད་རེད་བ། དེང་སང་སྤུ་གུ་ལ་ཡ་ད་དེ་ད་བ་ཡུལ་ཤ་བ་བ་རི་སྤང་རྒྱན་རེད། ད་ལོ་8་སྐབས་དུ་སྐད་ཆ་བཤད་དགོས་རེད། ད་ག་ཡིན་ན་དེང་སང་ལོ་12 13 14 15་དེ་འདྲ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ལོ་8། ད་དེང་སང་ལོ་8་ཀྱི་དེང་སང་གི་ཨ་ནི་ཇེ་ནེ་རེ་ཤན་གྱི་ད་སྤུ་གུ་དེ་ཚོ་གི་ལོ་8་སྐབས་དུ་གི་ད་འདི་ད་ལས་ཀ་ད་པ་ཡུལ་ཤ་རོ། རེད། ད་ཕ་མའི་པ་རུ་ལི་ཅིག་ཁ་ལི་ཉན་དང་དེང་སང་དུས་ཚོད་ཁོ་རང་དེ་འདྲ་རེད། དུས་རབས་21་ནང་ལོགས་ལི། ག་ཡིན་ཟེར་ཨིན་ཊར་ནེཊ་ད་དྲ་རྒྱ་འདི་གི་རྦད་དེ་ཁོ་རང་སྤུ་གུ་ང་ད་ག་རང་མགོ་འཁོར་ཏེ་ཅེ་འཕྲོ་བརླག་འགྲོ། ད་སྔ་མ་དྲ་རྒྱ་ལ་ད་ཕ་རི་མ་ཉོན་དྲ་རྒྱ་ཡོད་ཁོ་རང་ཡོད་མ་རེད། རེད། ཁ་པར་ཡོད་མ་དྲ་རྒྱ་ཡོད་ཤ་རོ། ད་འདི་དེང་སང་སྤུ་གུ་ཕ་མས་གི་རྦད་དེ་ལབ་ནང་འགའ་ཤས་ཡག་པོ་ཨམ་ཅོག་ཟེར་གི་མི་འདུག་ཨ། ག་ཡིན་ན་རྦད་དེ་ཁ་པར་དང་ཨ་ནི་བི་ཊེབ་ལེཊ་དེ་འདྲའི་རྐྱང་རྐྱང་མགོ་འཁོར་བྱས། ཨ་ནི་ད་ག་ནང་བཞིན་ཅིག་མངར་མོའི་རིགས་ཟ་ཡ་དེ་ཚོ་རྦད་དབྱིངས་འགྲོ་ཞུགས་བྱས་རྦད་དེ་ཁོ་རང་ཚོ་ཁ་ལག་ཡང་ཡོད་མ་ཟེར། ང་ཚོ་བོད་ལ་བསྡད་དུས་ཟེར་ན་མངར་མོ་དེ་འདྲ་ད་བ་ཅན་ཡིན་བ་ཅན་ཡོད་མ་ཟེར་ན་ཡོད་ཡོད་དེ་ཡིན་ན། ད་ལོ་གཅིག་ལོ་གསར་སྐབས་དུས་ལས་བག་ཚ་མར་ཁུ་ལས་ཚར། འོ་ད་རེད་བུ་རམ་རེད། དེ་ཡང་རྒྱ་གར་ནས་ཡོང་གི་ཡོད་ས་བུ་རམ། འོ་དེ་འདྲ་མ་ཚད་མངར་མོ་དེ་འདྲ་ཟ་ཡ་ཡོད་མ་རེད། འོ་དེ་ཁྱད་པར་དེ་འདྲ་ཞིག་མཐོང་གི་འདུག་ད་ཞེ་པོ་ད་ཁྱད་པར་ཡོད་དེ་ནི་བཤད་ནི་བཤད་ཚོད་མི་འདུག་རེད་ད། ད་མེན་ད་ཁྱད་པར་འོ་འགྲོ་རེད། སྔོན་མ་དུས་ཚོད་ཀྱི་སྤུ་གུ་དེ་ཅི་དང་འཇོན་པ་རུ་ད་ག་རེ་ནས་ཡོང་གི་འདུག་ས་དང་གནམ་ཁྱད་ཚར། ཨོ་ད་དེང་སང་སྤུ་གུ་ལ་ཤུགས་ད་དེ་ཚོ་ད་གཡུག་ཤི་ད། ཨ་ནི་དེ་སྔ་ཊེབ་ལེཊ་ད་དེ་འདྲའི་དུས་ཚོད་ད་བེད་ཁོ་ར་སྤུ་གུ་ཉོབ་ཏོ་རོ་བཟོས་འགྲོ་ད་ཧེ་འགྲོ་ཞིག་རེད་ད། ཨོ་ད་འདི་ད་རེད་ཧེ་འགྲོ་ཞིག་རེད། ཡ་ད་དྲི་བ་བརྒྱད་པ། Is there anything that you wish you had asked your parents but haven't and didn't? ལ། ད་པཱ་ལགས་རང་གི་ད་མི་ཚེ་ནང་ལོགས་པོ་ལ་པཱ་ལགས་རང་གི་ཕ་མ་ཡོད་ར་པཱ་ལགས་ཨ་མ་ལ། ད་ད་ལྟ་བར་དུ་ཅིག་སྐད་ཆ་དྲི་ངེས་གྲོ་བཟོས་ད་ད་ལྟ་བར་དྲི་མ་ཐུབ་ད་ད་དྲི་ཡས་ཁོ་ར་ཡོད་མ་རེད་ད་གྲོངས་ཚར་ར། འོ་དེ་འདྲ་ལྷག་སྐྱོ་འགྲོ་གི་དེ་འདྲ་ཡོད། ད་སྐད་ཆ་དྲིས་ན་ག་ཡིན་ན་དྲིས་མ་དྲིས་དེ་འདྲ་ད་ག་ཡིན་མ་རེད། སྤྱིར་བཏང་ནས་ངའི་ཨ་མ་དཔེ་དེ་དཔེ་ལྷོད་ལྷོད་ཚ་བོ་དང་འདི་ཡོད་རེད། ངའི་པ་ཕ་ཡང་ཏོག་ཙམ་ཁོང་ཁྲོ་ཟ་བོ་དང་དཔེ་ཏོག་ཙམ་མ་བྱུང་ལམ་སང་ཉེས་རྡུང་བཏང་གི་འདུག་ཞེ་དྲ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 ག་དྲི་ས་ཁོ་རང་ཡོད་མ་རེད། ཨ་ནི་ཅིག་ཏོག་ཙམ་མ་བྱུང་ད་ལམ་སང་འགྲམ་ལྕག་གཞུ་ཡས་དང་རྟ་ལྕག་གཞུ་ཡས་དང་ཅིག་རྡོ་འགྲོ་ག་རེ་ན་ག་རེ་ན་ད་ག་རང་གཞུས་བཞག་མཁན་དེ་འདྲ་ཞིག་རེད། པ་ཕ་དཔེ་ཁོང་ཁྲོ་ཟ་བོ་རེད་ད། ད་དེ་ཞེ་དྲག་ཞེ་དྲག་སྐད་ཆ་དྲི་བ་པ་བཤད་མ་ཡས་དེ་འདྲ་ག་ཡིན་དེ་འདྲ་ཡོད་མ་རེད། འོ་ཨིན་དྲི་འགྲོ་གི་རེད་ད་དེ། མ་ད་འདི་ལ་འོ་མ་ད། ད་ཧ་ད་པཱ་ལགས་མ་པཱ་ལགས་ཅིག་པཱ་ལགས་མ་ཡོད་མ་རེད་ཨ། ད་ད་ལྟ་མི་ཚེ་ནང་ལོགས་པོ་ལ་པཱ་ལགས་རང་གི་ད་ཅིག་ཅིག་ད་ལྟ་བུ་ཅིག་ལབ་འོ་འགྲོ་བསམ་ནས་ད་ལྷག་སྐྱོ་འགྲོ་དེ་འདྲ་ཡོད་ལ་འོ་སྐད་ཆ་ད་ཅིག་ཨ་ནི་ད་ལྷག་སྐྱོ་ད་དེང་སང་ལྷག་སྐྱོ་པ་མ་ཡོད་སྐྱོ་ན་པཱ་ལགས་རང་གི་ཅིག་ལས་ཡོད་ར་ཕོན་ནང་གི་ཅིག་ཧ་རི་ནས་ད་ཅིག་ད་ཡོད་མ་རོ། ད་ད་ལྟ་བུ་ལབ་མེད་སྐྱོ་ད་ཡོང་ཡས་ཡོད་མ་རོ། ད་འོ་འདྲི་ལྷག་སྐྱོ་འགྲོ་འདྲི་ཡོད་ལ་འོ་ད། ད་ལྷག་སྐྱོ་འགྲོ་ཞེ་དྲག་མི་འདུག་ལ། ད་དེ་ད་གང་ཞེ་དྲག་དངོས་གནས་བྱས་ན་ལས་གང་དྲན་པ་ཡང་ཡག་པོ་ཞེ་དྲག་གསོས་གི་མ་རེད། སྤུ་གུ་ཆུང་ཆུང་སྐབས་དུས་ལ་ཡ། འདི་གང་ད་ཕ་མ་ནི་ས་འོག་ལ་ཐིམ་ཚར་རེད། ད་ཞེ་དྲག་ཞེ་དྲག་གང་ག་ལ་བར་ད་ལབ་མ་འདུག་བས་ལྷག་སྐྱོ་དེ་འདྲ་གང་ཡང་ མེད་པ་འདྲ་རེད་ཤག་ཨ་ལས་ཅིག་མི་འདུག་མི་འདུག་ད་དེ་ནི། ཨ་མི་འདུག་སོང་པ་ལ། ཨ་འདི་དྲི་བ་དེ་མེད་པ་བྱས་ད་པ་ལ་ལས་མི་འདུག་ས། ཨོ་ཀེ། ཨ་ནི་ད་དྲི་བ་དགུ་པ། What relationship tips do you want to give to young couple? ད་དེང་སང་གི་དུས་ཚོད་ཀྱི་ཀ་པལ་འདུག་ཨ། འོ་དེ་འདྲ་ལ་བསླབ་བྱ་ཊིབ་སི་ག་རེ་ཡོད་ད། ཨོ་ད་དེང་སང་ཁོ་གཉིས་གསུམ་ལོ་གཞོན་གཞོན་དེ་ཚོ་ཅིག་མི་ཚེ་སོ་སོའི་སྐྱ་ཡག་གི་དུས་ཚོད་འགྲོ་ད་བཟའ་ཚང་འགྲོ་མཉམ་དུ་ཐུག་བྱེད་དུས་ཐུག་བྱེད་དུས་ཙམ་ན་ཡང་། ད་ངེད་ཀྱི་བསླབ་བྱ་ཡག་ཤོས་དེ་ག་ཡིན་ཟེར་ན། མི་ལས་དེ་ནི་ཀོ་ལི་ཊི། ཀོ་ལི་ཊི་ལས་དོ་དབྱིན་ཇི་ག་ལས་ཀོ་ལི་ཊི་ང་ཚོ་བོད་པའི་ཆ་བཞག་ན་ད་རྒྱུ་དག་རྒྱུ་དག་འོང་། འོ་ད་རྒྱུ་དག་དེ་ཡག་པོ་བྱུང་ན་གཅིག་གཅིག་ལ་ཡ་བསམ་ཤེས་ཡག་པོ་བྱས་དང་ད་བསམ་བློ་བཏང་ནས་ཨ་འོ་ད་ཁོས་ཕ་ཆོས་མ་གཅིག་ལབ་དུས་ཙམ་ནས། ཚུར་ཆོས་དེ་ནས་ནང་པག་པག་ལབ་དུས་ཙམ་ནས་ཨ་ནི་ཡོང་ཡ་ཁོ་རང་ཡོད་མ་རེད། ཐུག་པ་ནང་ལོགས་ཐུག་པ་ཁོལ་སྐྱོ་ནང་ལོགས་ལ་ཆུ་གྲང་མོ་བླུགས་པ་དང་གཅིག་པ་གཅིག་རྐྱང་རེད། ག་ཡིན་ན་ཁོ་ཁོལ་ཡ་བཞག་པའི་བས་མ་འཇོམས་འགྲོ་གི་རེད་བ། འོ་འདི་ཡིན་དུས་ཙམ་ནས་ཡང་གཅིག་གཅིག་ལ་བསམ་ཤེས་བྱས་དང་ཨ་ནི། གོ་ཤེས་ཉན་ཤེས་ལབ་ཡ་དེ་བོད་པའི་སྐད་ལ་གོ་ཤེས་ཉན་ཤེས་ལབ་དུས་ཙམ་ནས་ཕ་ཆོས་མ་གཅིག་ལབ་དུས་ཙམ་ནས་ཚུར་ཆོས་མ་གིས་བསམ་བློ་བཏང་། ད་ཚུར་ཆོས་མ་འདི་ཕ་ཆོས་མ་གཅིག་ལབ་དུས་ཙམ་ནས་ཕ་ཆོས་མ་དེ་བསམ་བློ་བཏང་། འོ་འདི་བསམ་བློ་བཏང་ཡ་དེ་གལ་ཆེ་ཤོས་གཅིག་བྱས། གཉིས་པ་དེ་ལ་ག་ཡིན་ཟེར་ན། མི་ལ་ཡ། རྒྱུ་ལས་དེ་མི་བཟོ་བོར་མ་བཟོ་ཅི། མི་གི་རྒྱུ་བཟོ། རྒྱུ་གི་མི་བཟོ་བོ་མར་ད། རྒྱུ་ལས་དེ། ང་དང་ཨ་ནི་ཚེ་སྒྲོལ་མ་མཉམ་དུ་བསྡད་དུས་ཙམ་ན་དཀོན་མཆོག་གསུམ་གནས་ཆུང་རྒྱབ་ལོགས་བསྡད་དུས་ཙམ་ན། ཧ་ཡང་གོབ་ཏོ་དང་ཨིས་ཊོབ་གོབ་ཏོ་ཅིག་མ་གཏོགས་མེད། རྒྱུ་ལས་དེ། ཁོ་རྒྱ་གར་ལབ་ཀྱི་འདུག་ཨ། ཨོ་པེ་ས་པེ་ས་ཏོ་ཨོ་ཅལ་ཏེ་ཨོ་ཨ་ཏེ་ལབ་ཀྱི་འདུག་ཨོ་ག་ཡིན་ན་དངུལ་ལས་དེ་གལ་ཆེན་པོ་མ་རེད། གལ་ཆེ་ཤོས་དེ། བཟའ་ཚང་ནང་བརྩེ་བ་གཅིག་གཅིག་ལ་ཡ་ཨ་ནི། སོ་སོའི་གི་ག་ཡིན་ན་བཟའ་ཚང་བར་དུ་ལ་ཡ་ཨ་ནི་བརྩི་འཇོག་བྱས་དང་ཨ་ནི། གཅིག་གཅིག་ལ་ཡ་ཨ་ནི་ག་ཡིན་ན་བརྩེ་དུང་། ཨ་ནི་ད་ནམ་ཞག་རྒྱུན་དུ་སྤུ་གུ་ཡོད་པ་ན་སྤུ་གུ་ལ་ཡ་བསླབ་བྱ་རྒྱག་ཡ་དེ་ཚོ་ག་ཡིན་ན། ག་དུས་ཡིན་ན། སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་གྲ་སྒྲིག་སྡུག་ས་ནས་བྱེད་ཟེར། རེ་བ་བཟང་ས་ནས་རྒྱབ་ཟེར། ད་དེ་ཡིན་ན་བསླབ་བྱ་ཚིག་གཅིག་ལས་མེད་ན་ཉི་མ་གཅིག་ལ་ཚིག་ཡག་གཅིག་ལས་མེད་ན་ད་བོད་སྐད་ཐོག་ནས་སོ་སོ་བོད་པ་སྐྱེས་ནས་བསྐྲུན་ནས་མ་གཏོགས་ཀྱི་བོད་པ་ཡིན་དུས་ནས་བོད་སྐད་ཐོག་ནས་ལབ་དུས་ཙམ་ན་ཡང་ད་དངོས་གནས་སྤུ་གུ་ལ་ཡང་སྐད་ཆ་འཇམ་པོ་ཐོག་ནས་ཡང་འདི་མ་རེད་འདི་རེད་ད་འདི་མ་རེད་འདི་རེད་ད། སོ་སོ་ཕ་མ་ཡང་ཅིག་ཏོག་ཙམ་ཅིག་བོད་པའི་ཐོག་ལ་དོ་སྣང་མ་སྤྲད་ད་སྤུ་གུ་ད་དེ་བས་ཀྱང་ཡོང་མ་རེད། ད་དེང་དུས་སྤུ་གུ་འདི་ད་ཡོ་རོབ་ཡིན་ན་རེད། ཨ་མེ་རི་ཀ་ཁེ་ན་ཌ་ད་ཝེསི་ཊརན་ག་བ་སྐྱེས་ཡོད་ན་གང་ལྟར་ཁོ་རང་གི་སྐད་དེ་ད་ས་སྐྱེས་རྡོ་སྐྱེས་རེད། ད་ག་རང་ཤེས་ཀྱི་རེད། སོ་སོའི་བོད་པའི་སྐད་ཡིག་ལ་དོ་སྣང་སྤྲད་དེ་ཕ་མས་གཙོ་ཆེ་ཤོས་དེ་སློབ་གྲྭ་གཟའ་མཇུག་སློབ་གྲྭ་རུ་ཡོད་དེ་གཟའ་མཇུག་སློབ་གྲྭ་གི་ལ་ག་བྱས་ཏེ་སོ་སོའི་ཕ་མས་ཀྱི་ལབ་པའི་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ཨ་ནི་གཉིས་དེ་ནི་ག་ཡིན་ཟེར་ན། ད་གཅིག་གཅིག་ལ་ཡིད་ཆེས་བྱས་ཏེ། ད་མེན་ག་རེ་ཡིན་ཟེར་ན་ད་ལྟེ་བ་དེ་ག་ཡིན་ན་བཟའ་ཚང་བར་དུ་ལ་ཡིད་ཆེས་མེད་ན་ཚར་ཚར་ད། ཡིད་ཆེས་ལས་དེ་ད་བཟའ་ཚང་གི་ད་དཔེ་ང་ཚོས་ད་མ་སོང་ན་ད་དཔེ་དེ་བཟའ་ཚང་དངོས་གནས་ཡག་པོ་ཡོང་དང་མ་ཡོང་ལྟེ་བ་དེ་ཡིད་ཆེས་རེད་ད། ཡིད་ཆེས་མེད་ན་མི་ལ་ཡིད་ཆེས་མེད་ཚར་བའི་གཞུག་ལ་ཡ་ནི་ད་ཨོ་མོ་ག་རེ་བྱེད་ཀྱི་ན་ཁོ་ག་རེ་བྱེད་ཀྱི་བསམ་དེ་འདྲའི་བསམ་བསྡད་པ་ན་མི་ཚེ་ཁུངས་འཁྱོལ་ཡ་ཁོ་རང་ཡིན་མ་དེ་འདྲའི་ད་མི་ཚེ་རྫོགས་འགྲོ་གི་རེད། ཨོ་ད་དེ་ངས་དེང་སང་གི་གཞོན་སྐྱེས་བཟའ་ཚང་ཡོད་མཁན་དེ་ལ་བསླབ་བྱ་ཡིན། ད་ངས་བོད་པའི་གཏམ་དཔེ་ཞིག་རེད། ངས་ཁྱེད་རང་ཚོ་ལ་བོད་པའི་གཏམ་དཔེ་ཞིག་ལབ་དགོས། མི་རྒད་པོའི་ཁ་ལ་ཉན་ལབ་པ་རེད། ད་མི་རྒན་གོག་དེ་ཚོ་ག་ཡིན་ན་དཔེ་ལོ་གསར་མང་པོ་བཏང་ག་ཡིན་ན་སློབ་སྦྱོང་མེད་པ་ཡིན་ན་ཉམས་མྱོང་མང་པོ་བསགས་ཀྱི་ཡོད་རེད་བ། མི་རྒད་པོའི་ཁ་ལ་ཉན། བྱ་རྒོད་པོའི་གཤོག་སྒྲོ་ལ་ལྟ་ཟེར། བྱ་རྒོད་པོ་རྒོད་པོ་དེ་ཚོ་གནམ་ཕེབས་དུས་ཙམ་ན་ཁོ་ཚོ་གནམ་གྲུ་ནང་བཞིན་ཡོང་གི་འདུག་ཁོ་ཚོའི་འགྲོ་སྟངས་ལ་འོ་ད་དེ་ལ་གོ་རྒྱུ་ཡོད་རེད། དེའི་གོ་རྒྱུ་དེ་ག་རེ་ཡིན་ཟེར་ན། གང་ལྟར། ང་ཚོ་བོད་པའི་གཏམ་དཔེ་དེ་ཚོ་ལ་འགའ་ཤས་གཏམ་དཔེ་འགའ་ཤས་ཆོས་མ་གཏམ་དཔེ་མང་ཆེ་ཡག་པོ་རེད། འཁྲུག་པ་རྒྱག་ས་ལ་མ་འགྲོ། སྣུམ་བཙོང་སར་རྒྱུགས་ལབ་འདུག་ད་འཁྲུག་པ་རྒྱག་སར་འགྲོ་བ་ཡིན་ན་གང་ལྟར་གཅིག་ཡག་མ་ཤེས་ད་ཉེས་རྡུང་རྒྱག་པ་ཟེར་ན་རེད་ག་ལོ་ཞུ་ན་ག་རེ་ཟེར་གི་རེད། སྣུམ་བཙོང་ས་ཚོ་དེ་སྣུམ་དེ་ལག་པར་ཁུར་ཏེ་ཨ་མགོ་ལ་སྣུམ་ཨེ་འདྲ་འཇུ་གི་རེད་བ། འོ་དེ་ཚོར་གོ་རྒྱུ་ཡོད་རེད། འོ་དེ་ངའི་བསླབ་བྱ་ཡིན། ཁྱེད་རང་ཚོ་གཞོན་སྐྱེས་ད་བཟའ་ཚང་ཡོད་མཁན་དེ་ཚོ་གཙོ་ཆེ་ཤོས་ག་ཡིན་ན་བཟའ་ཚང་བར་དུ་ཡིད་ཆེས་དང་མཐུན་པོ་བྱས་ཏེ་གལ་ཆེན་པོ་རེད་ལས་ཡོང་། འོ་ད་ད་ག་རེད། རེད་རེད། ཡ་ད་ཕའི་ནལ་ཀུ་ཨེས་ཅན་ད་ལཱསི་རེད་ར། ཀུ་ཨེས་ཅན་དྲི་བ་ལཱསི་དེ། Am I a good daughter to you? ང་པཱ་ལགས་ལ་བུ་མོ་ཡག་ལོས་འདུག་ཨོ་ད་དེ་ད་ག་བུ་མོ་ད་ཡག་པོ་ཡོད་རེད། དངོས་གནས་དྲང་མོ་བཤད་ན་ཡག་པོ་ཡོད་རེད་ད། ཡིན་ནའང་ཏོག་ཙམ་ལེ་ལོ་ཚ་བོ་ཡོད་ད་ཡང་། ལེ་ལོ་ལེ་ལོ་ལས་ན་གི་ཡོད། ང་ལེ་ལོ་སྡུག་ག་ད་མེད་ད་ཡིན། ལེ་ལོ་སྡུག་ག་ད་མ་རེད། ཡིན་ན་ཏོག་ཙམ་ཉོབ་ཏོ་ཡོད་རེད། ཡིན་ན་ནི། འདི་ད་ཡོད་ང་། ཉོབ་ཏོ་ཏོག་ཙམ་ཡོད་རེད། ཉོབ་ཏོ་བྱེད་ཀྱི་ཡོད་མ་རེད། བུ་མོ་ད་ཡག་པོ་རེད་སྙིང་རྗེ། སོ་སོ་ཕ་མ་ལ་བརྩི་བ་ཨ་ནི་ད་ག་ནང་བཞིན་ཅིག་མི་ལ་མཐུན་ལམ་ད་བྱེད་ད་ཉག་ཙམ་ཡོད་མ་རེད། ཡིན་ན་ཡང་མོ་ཡང་ཏོག་ཙམ་ངེད་ཀྱི་འདི་ཡོད་ད་ག་ཡིན་ཟེར་ན། ག་རེ་ཟེར། ལྟ་བ་ཟེར་ན་ག་རེ་ཟེར་དེ། ཏོག་ཙམ་མ་བྱུང་ན་བ་ཅོ་གཅིག་མ་བྱུང་ན་ང་ཡང་ད་ག་རང་ཡིན་པ་ག་ཡིན་ན་ད་སྤྱིར་བཏང་ད་ཡག་པོ་ད་མ་རེད་ད་དེ། གཅིག་མ་བྱུང་ན་རྦད་ཁོ་རང་ནོ་ད་ཕ་ཆོས་མ་གི་རྟོག་དཔྱོད་དེ་འདྲ་བྱས་སོང་ན་ཨ་ནི་རྦད་ཧ་ལམ་རྦད་དེ་མི་ཚེ་དྲན་པ་སེམས་པ་ནང་ཉར་བསྡད་མཁན་འོ་ད་དེ་དངོས་གནས་ཡག་པོ་ད་མ་རེད། འོ་མོ་ངས་གཡའ་དེ་ཡོད་རེད། འོ་ཏོག་ཙམ་དེ་འདྲ་ཡོད་རེད་ཡ། ཡིན་ནའི་པཱ་ལགས་གཡའ་ན་ཨེ་འདྲ་ད་མེད་ད་བས། པཱ་ལགས་ང་ཡོད་དྲང་པོ་ཞིག་སྔོན་མ་སྔོན་མ་སྐབས་དུ་འོ་འདྲ་ང་གཅིག་ཡོད་ར་ད་གཅིག་ག་ལ་རེད། ད་དེ་དུས་ཙང་ལ་འདི་མེད་ནས་འགྲོ་ཡིན་གྱི་ར་ད་གཅིག་དེང་སང་ད་ལོ་ཡར་ཡར་སླེབས་ན་ད་ཅིག་ད་ཀླད་པ་འགྲོ་སླེབས་ཡོང་གི་འདུག་སྔོན་མ་དེ་བ་ལ་ང་ཡོང་འགྲོ་མི་ཡོང་དུས་ཅིག་ཚུར་ནག་ཏོག་ཁོ་བྱེད་ན་ང་བེད་ཁོ་ར་ཡི་ཕ་ཆོས་དུས་ད་ང་ལ་འདི་པ་ནག་པོ་བྱེད་མྱོང་མེད། ཡིན་ནས་སི་ཅི་ན་ནི་སོང་ང་ག་འདྲས་ཆགས་ལ་བ་ཕེ་ཆོ་པཱ་ལགས་ཨ་མ་གང་ལ་ཆགས་ཡོད། འོ་དེ་སྔོན་མ་པཱ་ལགས་ཨ་མ་ད་ཅི་ད་ནས་འདྲས་ཅིག་རྩེ་འགྲོ་འོ་དེ་འདྲས་ད་ཟ་ང་ལ་ཅིག་སྔོན་མ་སྔོན་མ་དེ་མ་ཡོང་མྱོང་འགྲོ་ཡོད་ད། འོ་འདྲས་དེ་ནི་སེམས་པ་ཕ་མ་བྱེད་ན་སོ་སོ་ཕོག་འདུག་ཨ་ཅི་ད། ཨ་ཕོ་ར་འོ་དེ་ཚོ་ལ་མི་ལ་མི་ཁོ་ར་མ་ལྟ་ཡ་འཇོ་ཨ། མི་ཡ་མེད་ཁོ་ར་བཏང་ཡ་འཇོ། ང་འོ་འདྲ་བྱེད་ཀྱི་འདུག་ཡོ། ག་སོ་སོ་ནང་མི་ག་ང་བྱས་ན་ནང་མི་གང་དཔེ་འདི་ཤུགས་ཆེན་པོ་ཡོད་ཅིག་ཡོ་ཨ། ཨ་ནི་ཕོ་ན་ང་ནང་མི་གང་བྱེད་ན་ང་མེ་འབར་འགྲོ་ངེས་འཇོ་ཨ། འོ་དེ་ཡིན་པ་ཅི་དང་། ད་ཡིན་ནའི་དེང་སང་ལོ་ཡར་ཡར་སླེབས་ར་ཨ་ནི་བསམ་བློ་གོ་ད་ཡིན་འདྲ་ཉར་ནས་ཆོ་མི་འདུག་བསམ་ཡ་འཇོ། འོ་འདྲ་བྱེད་ད་དེང་སང་ག་རེ་ཡིན་ནའི་ཡ་མེད་བཏང་བཞག་ཡོད་ཅིག་ཡོ་ཨ། ཕ་འགྲམ་ལ་ཡིན་ནའི་གད་མོ་ཤོར་བྱེད་འཇོ་ཨ་ཧུ་ལན་བྱེད་འཇོ། བསམ་བློ་བཏང་ མི་ཚེ་ནི་ཤི་དགོས་མ་རེད་བསམ་གི་འདུག་ཡ། དེ་ཚོས་མ་ནི་འོ་དེ་བྱས་ནས་ཨེ་འདྲ་བྱས་ནས་ཡ་མེད་བཏང་ཡིན་ན་ང་ལ་ཨ་ན་བར་དུ་བྱུང་མྱོང་མེད། རྩེ་ལས་འགྲོ་ད་ག་རེ་དགོས་ཤེས། ང་ལས་ད་རྩེ་ད་དེ་འདྲ་བྱུང་མྱོང་མེད། ང་ཡིན་ན་ཡང་ཅིག་མི་འདྲ་བོ་སོ་སོ་ཅིག་ཡ་མ་ལས་ཀ་བྱེད་ས་ལ་ཡིན་ན་རེད། ད་ད་ལྟ་ད་ཤུགས་ཆེ་ལས་ཀ་བྱེད་ས་གོ་སེར་མཉམ་དུ་རེད། རེད། ཡིན་ནའང་ཁོ་རང་ཚོ་ལས་ཀ་བྱེད་དུས་ཙམ་ན་ཅིག་ང་ཚོ་ལས་ཀ་དེ་ལ་སྐྱོན་མེད་པ་བྱས་དུས་ཙམ་ན་ཕ་ཆོས་མ་ཅིག་ལས་ཀ་ན་འོ་ད་ངས་རྩ་བ་ཉིད་ནས་སྒུག་སྒུག་འོ་མར་ད་དེ་དེ་བྱེད་དུས་ཙམ་ན་གོ་སེར་དེ་ཚོ་ད་འོ་ད་དེ་དཀོན་མཆོག་གསུམ། དེ་གཟབ་གཟབ་བྱེད་མ་གཏོགས་མི་དེ་ལས་སླ་པོ་མི་འདུག་བསམ་ནས་ཨ་ནི་ཁོ་ཚོ་ཁ་ཚུམ་བསྡད་ཀྱི་འདུག་ཨ། དེ་ག་ཡིན་ན་སོ་སོར་སྐྱོན་མེད་པ་དེ་སོ་སོས་དང་པོ་ནས་བཟོ་དགོས་རེད། སོ་སོར་སྐྱོན་ཡོད་པ་ནི་མི་ཕ་ཆོས་སྐྱོན་བཙུགས་ཡ་ལས་འཛམ་གླིང་ཁོ་རང་དུས་རབས་ཁོ་རང་21ནང་ལ་མི་སྐྱོན་ག་བ་ཡང་སྐྱོན་བཙུགས་སྐྱོན་བཙལ་ཡ་གི་ད་དུས་ཚོད་ཞིག་དེ་འདྲ་སླེབས་བསྡད་ཡོད་རེད་ད། འོ་དེ་ཡིན་ན་སོ་སོ་སྐྱོན་མེད་པ་དང་པོ་བྱེད་དགོས་རེད། འདི་རེད། ཆུ་མ་ཤོར་གོང་ལ་རགས་དང་རྐྱེན་མ་བྱུང་གོང་ལ་དོགས་པ་ལས་ཏེ་འོ་དེ་ག་དུས་ན་རྒྱག་དགོས་རེད། དེ་ག་དུས་ན་ཆུ་ཞིག་ཤོར་ཚར་བ་ཆུ་རེད། རགས་རྒྱག་མ་རྒྱག་ཡོད་མ་རེད། ཞིང་ཁ་ཡིན་ན་རེད། ཁང་པ་ཡིན་ན་ཅི་ཙང་ཁྱི་ཚར་དེ་ད། དབྱར་ཁ་ཆུ་ཆེན་པོ་ཞིག་ཡོང་གི་རེད་ཟེར་ན་དེ་དགུན་ཁ་ཚོ་དང་པོ་ནས་རྩིག་པ་རྒྱག་ཡས་འོ་དེ་དང་པོ་ནས་གྲ་སྒྲིག་བྱེད་དགོས་རེད། འོ་དེ་ནི་ད་ད་རིང་བརྙན་ཐུང་འདི་ལ་ཡ་ངའི་བུ་མོའི་བརྙན་ཐུང་འདི་ལ་ཡ་ ཨ་དེ་པར་ཙམ་ཤོག་གི། ངས་ཡོང་པ་དང་པོ་ཡིན། ད་དྲི་བ་དྲིས་ལན་འདི་ལ་ཡ་སྤྱི་བཏང་དེ་ཚོ་ཡང་ད་ག་སེ་རྩོམ་ནས་བཤད་རྒྱུ་དེ་མ་རེད། ཡིན་པ་དེ་ཡོད་པ་དེ་དངོས་ཡོད་གནས་ཚུལ་གྱི་ཐོག་ནས་རེད་རེད། ཞུས་བཞག་ཡོད་རེད་བ། ཨ་ནི་འདི་མཉེས་པོ་བྱུང་སོང་ན་ཨ་ནི་like share subscribe ཨ་ནི་ thumbs up ཨ་ནི་འདི་ལ་ཡ་ཀོ་མེན་ག་རེ་སྤྲད་ན་སྤྲད་རོགས་གནང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། འོ་དེ་ད་བརྙན་ཐུང་འཛོམས་པའི་པཱ་ལགས་ཀྱིས་སྙན་པོ་བཞག་ཟེར་བ། ཨ་ནི་ཚང་མ་ལོ་སྐྱིད་སྡུག་སྤྲོ་བོ་བྱས་རེ་བ་ཡོད། ད་འདི་ཀོ་ཤ་ས་དེ་ངེད་ཀྱིས་བཟོས་བ་ད་པཱ་ལགས་ཁོ་རང་ཐོབ་མེད་ལ་སྐད་བཏང་རྒྱུ་རེད། པཱ་ལགས་ཁོ་རང་ལན་རྒྱག་རེད། On the spot ལན་རྒྱག་རྒྱུ་དེ་འདྲ་རེད། ལན་ཏག་ཏག་བཤད་འདུག་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། ཨ་ནི་ང་ལ་སབ་སི་ཀ་རའིབ་ད་ང་ལ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཨ་ནི་ཐུགས་རྗེ་གནང་། བའི། པཱ་ལགས་འཇོག་རོགས།